རྫ་གངས་དཀར་གངས་ཀྱི་གཡས་ཟུར། གངས་དཀར་གངས་ཀྱི་གཡོན་ཟུར། གངས་གཉིས་ལྷ་ས་གོང་མཐོ། ཡ་ཁོ་རེ་མཐིང་གླིང་སྲང་ལྷ་རྒོད་པོ་སྤུ་གྲི་དེ་འདྲ་འདན་མ་སོ་ལས་མེད། དེ་སོ་ནི་འདན་མ་མི་འདའ་རེད། གླུ་ལ་གླུ་ལེན་རྒྱག་རྒྱུ་དེ་ངའི་ཁྲ་མོ་ནང་གི་ཆ་ལུགས་རེད། གྲི་ལ་གྲི་ལེན་གཡུག་རྒྱུ་དེ་ང་ས་ཡི་འདན་མ་ཆ་ལུགས་རེད། ངས་ཆུ་ལ་གྲི་གཅིག་གཡུག་རྒྱུ་དེ་རལ་གྲི་རྒྱང་བ་ཡི་མ་རེད། ཨ་སྔོན་ནང་ལ་གཡུག་པ་ན་ན་ཨ་སྔོན་ཁྲག་ཤ་གཅོད་རྒྱུ་ཡིན། མར་དོ་མོ་ས་ལ་གཡུག་པ་ན་ས་དོ་མོ་སོར་ལོ་སྒྲིལ་རྒྱུ་ཡིན། དུས་དེ་རིང་ཉི་མ་གདོང་གང་ལ་ཁྱོད་སྲང་ལྷ་མགོ་ལ་གཡུག་རྒྱུ་ཡིན། མགོ་མོ་དཀར་མཚམས་ལ་གཡུག་དུས་སུ་མགོ་མོ་དཀར་དང་ཁྲི་ཆ་མ་དེ་མོ་མགོ་དུ་སྐྱེས་པ་གཅོད་རྒྱུ་ཡིན། ལུས་ཁྲབ་དཀར་སྟེང་ལ་གཡུག་དུས་སུ་ཁྲབ་དཀར་ཚོ་རྒྱན་ཐག་ཤ་རེ་དེ་ཁྲབ་ལུས་དང་སྐྱེས་པ་གཅོད་རྒྱུ་ཡིན། ངས་དེ་རིང་སྡུག་གིན་ཆུང་ལ་གཡུག་མགོ་མོ་དཀར་སྟེང་ལ་གཡུག་ནས་ནི་མི་རྟ་གཉིས་ཀ་དུམ་བུར་མ་བཏང་ན་ང་འདན་མ་མིན་པ་རྟ་ལ་ཤོག་ཨ་ཟེར་ནས་བཀའ་ཡི་རྒྱུ་འདན་མ་ཟ་འཕྲ་དེ་རལ་གྲི་རྐྱང་བ་ཡིན་པ་དེ་བར་སྣང་ཁམས་ལ་སར་ཡག་ཟེར་ཏེ་ལན་གཅིག་གཡུག་པའི་མགོ་མོ་དཀར་གྱི་སྟེང་ལ་ཕོག་ནས་ཁ་གཉིས་སུ་བགོས་ཏེ་ཀླད་པ་ཁམས་ལོག་ནས་ལུས་ཁོག་སྟོང་དུ་སྐྱེས་པ་བཤད་ནས་ཡ་ཁོ་རེ་སྲང་ལྷ་ཟེར་བའི་ཡུལ་གྱི་ངས་དེ་སྔོན་ནས་ཤེས་པ་དེ་རེད་ཨེ་སོང་མཐོང་ཨེ་སོང་འགྲིག་ཨེ་སོང་ཟེར་བའི་ཁོ་ཡི་གཡོག་གཡས་གཡོན་དེ་རྒྱ་མཐོང་ཁ་སི་བ་ལྟ་བུ་ཟེར་ཏེ་རྟ་རུ་འགྱེལ་བ་ལྟ་བུ་ས་ལ་བརྡབས་སོང་། ད་དུང་གྲི་རྩེ་ས་ལ་ཐོགས་སོང་བས་བློ་འདན་མས། ཧ་ཧ། བློ་འདན་མ་ལ་དཔའ་རྟགས་ཅི་འདྲ་ད་ཚུར་ར་ལ་རྣོ་ཟོར་ཅི་འདྲ་ད། གྲི་གཡོག་ནས་གཡུག་ལོག་ཡིན་འདྲ་རེད། མི་རྟ་དགའ་དང་བཅས་པ་དུམ་བུར་བཏང་ཡོད། སོང་ནས་རྟ་ལ་བབས་ཏེ་མཐིང་གླིང་སྲང་ལྷ་རྒོད་པོའི་མགོ་ལག་དེ་རྟ་འདོ་བ་དངོས་གྲུབ་ལྡན་པ་སུ་ཤ་ལ་ལྟ་སྟེ་ཁོང་གི་སྐུ་ལུས་ལ་རྨད་བྱུང་ཆེ་བའི་བྲག་རི་དེ་རྩ་ལ་ཡོད། རྟ་འདོ་བ་དངོས་གྲུབ་ལྡན་པ་ཆུ་བོ་མ་འདུག་ཁྲ་མོ་ལང་ལ་སོང་སོང་ནས་ལྕགས་རྩིས་བརྒྱུད་དེ། གཏིང་ཟབ་པོ་དཔེ་ལ་གདའ། གོ་ཤེས་མེད་ལི་ཁྱི་རྒན། རང་ཤེས་མེད་ལི་གླང་རྒན། སྐྱིད་སྡུག་མེད་ལི་ཕ་ཁྱི་བུ་སྡུག་མི་ཁྱི་དང་འདྲ་བ་འདི་འདྲ་ཞིག་ཨ་མ་མ། རྟ་ཁ་རུ་གཡས་སྐོར་གཡོན་སྐོར་ཟེར་གི། ཡ། ཁོ་རེ་ཉུང་དུ་ཕ་ཡི་བུ་ཕོ་ཚོ་ཚོ་གི་གྲལ་ལ་སོང་ནི་གི་མོ་ཚོ་ཚོ་གི་གནས་ལ་བསྡད་ནི་ག་ཁྱོད་བསམ་བློ་ཏག་ཏག་སྐོར་གི་ཨ། མདོ་ཁམས་གླིང་གི་རྒྱལ་ས་ལ་ངའི་གེ་སར། ཡ་ཁོ་རེ་ཉུང་དུ་ཕ་ཡི་ཁྱོད་མི་མ་རྟ་མར་སྐྱ་ལས་བུ་དཔའ་བཟང་ཤན་པ་མེར་ཟེར་ཉུང་དུ་སྐད་ཆ་ཨེ་འདྲ་གདའ། བཤད་ཤེས་ཙམ་གྱི་སྐད་ཆ་དེ་མགོ་ད་ལོང་ནང་ལ་མི་འགྲོ་འདུག་དོན་ངོ་མ་མདོར་གྱི་སྐད་ཆ་དེ་ཉུང་བསམ་ནི་འདྲ་མ་ཨེ་འདྲ་གདའ། ཤར་མདོ་ཁམས་གླིང་གི་རྒྱལ་ས་ནས། ད་རིང་སྔོན་ནས་སྐྱེས་པ་དང་མགོ་ན་མི་ཡི་མ་མཐའ་རེད། ཞེ་ཡི་ཆུ་ཡི་ཡ་མཐའ་རེད། ང་ཤི་ན་ཕ་མའི་500་རེད། མ་ཤི་གོ་ཆུང་500་རེད། ངས་དེ་རིང་ཉི་མ་གདོང་གང་ལ་རྟ་འདི་འདི་བསམ་ན་ཡོད་རྒྱུ་མ་ཡོང་འདི་བསམ་ན་འདེད་རྒྱུ་མ། ས་ཨ་ཆེན་ཧོར་གྱི་རྒྱལ་ས་ནས་རྟ་ཆུ་བྱ་ལ་འདི་ལས་དེ་འདི་ཀྱང་འདི་གཉིས་མ་གཏོགས་པ་རྟ་ཚོར་ཐུག་ཟེར་བ་དགྲ་རུ་གྱུར། དགྲ་གྱུར་བ་དེ་ཆོས་ཀྱི་མགོ་ལ་གྱུར། གླིང་གེ་སར་སྐྱེས་བུ་དུང་འདྲ་ཁོང་དཔའ་རྟུལ་དཔུང་དམག་ཁྲ་མོ་དེ་སྐྱ་མདོག་ལྟ་བུ་སྐད་ཆ་དེ་འདྲི་དགོས་ལས་རྩ་བ་ཅི་འདྲ་རེད། ཁ་གཅིག་ནང་གི་ལྕེ་གཉིས་དང་མགོ་གཅིག་ནང་གི་གྲུ་ཚོ་གཉིས་ངོ་མ་ཟེར་ན་ཆོག་རེད། གེ་སར་སྐྱེས་བུ་དུང་འདྲ་ལ་ཁ་གཅིག་དད་པ་ཡོད་མདོག་སྲིད་ཆོག་གེ་སར་དད་པ་གདའ་ཟེར་ན། ང་ར་ཙི་བུ་དང་ཆ་ལ་འགྲོ། གླིང་གེ་སར་མཇལ་ཁ་ང་ཞུ། མགོ་སྤྱི་ཚོགས་སྟེང་ལ་བུམ་པ་ཞུ། ལྕེ་དམར་མོའི་སྟེང་ལ་བདུད་རྩི་ལོ། བཀའ་གསུང་སྔ་མ་ནས་བཞུགས་གྲོགས་ཀྱིས་དམ་པ་ཆོས་ཀྱི་བཀའ་ལུང་གནང་། ཁ་བདེ་མོ་བཤད་ཀྱི་ཡིན་པས་ན་ཁྱོད་ཅི་ཡོད་ཅི་མེད་ད་ལྟ་ཤེས། ཁྱོད་དང་འུ་གི་གཉིས་པོ་འདི་ཉི་མ་མདུང་ཤིང་ཚེ་ལ་ཅུང་རོ་ཟླ་ཐང་དཀར་རྒོད་པོ་མོ། ལོ་ཤག་ཤོག་ཐང་དཀར་རྒོད་ལ་དེ་ཁྲག་ཆུ་སེར་ཁ་ཁམས་ས་ལ། ནང་རྣམ་ཤེས་བར་དོ་འཁྱམས་ནས་སྲིད། ཁྲབ་གོ་རྫོང་རྒོད་པོའི་དཔའ་རྟགས་ལས། རྟ་ཡོད་ཀྱི་བསམ་ན་འདེད་ཀྱི་མ། འདེད་འདི་བསམ་ན་ཡོད་ཀྱི་མ། རྟ་དམར་པོའི་གཏི་རུང་ཡོད་ཀྱི་མིན། ཁྱོད་ཟེར་གྱི་ཅི་ད་དམར་རྗེས་གྱིས། ཀོ་ཀོ་ཀོ། ཏེ།